ལུང་གིས་ཨེ་ནི་ག་ཟ་ཡོན་ཏན་ཨེ་ནི་ལྔ་ཚུལ་གྱི་སྐོར་ལ་གསུངས། ད་རྟོགས་པའི་ཡོན་ཏན་ལྔ་ཚུལ་གྱི་སྐོར་ལ་གསུངས་འདུག་ང་ལ་དམ་པ་འདི་ལ། རྟོགས་པའི་ཡོན་ཏན་ནི་སུ་ལ། རྗེ་བཙུན་རེད་མདའ་བ་ལ། ཨ་ནི་རྟོགས་པའི་ཡོན་ཏན་ག་འདྲས་ཅིག་ལྔ་ཡོད་རེད་ཟེར་ན། ལྷག་པའི་ཚུལ་ཁྲིམས་ཀྱི་ཉེས་སྤྱོད་ཀྱི་དྲི་མ་མཐའ་དག་དང་བྲལ་ཞིང་། བྲལ་བ་ཞིག་མངའ་བས་གནས་བརྟན་འདུལ་བ་འཛིན་པ་གསེར་རིའི་ཕྲེང་བའི་དབུས་ན་ལྷུན་པོ་ལྟར་མངོན་པར་འཕགས་ཤིང་། འོ་ད་དངོས་གནས་དྲང་གནས་སངས་རྒྱས་ཀྱི་རོ་དེ་ནས་ཅིག་ད་འདུལ་བའི་གི་བསླབ་པ་དང་ཁྲིམས་ལ། ཨེ་ནས་ཅིག་ད་ཅིག་ཡ་ལྟུང་བ་དང་ཉེས་པ་ཕྲ་མོ་ཀྱང་མ་གོས་པ། འོ་ད་དངོས་གནས་དྲང་གནས་གནས་བརྟན་འདུལ་བ་འཛིན་པ། ཨེ་ནས་ད་བརྒྱ་ཕྲག་མང་པོ་སྟོང་ཕྲག་མང་པོ་ཡོད་པའི་ནང་ན་ཀྱང་ཨེ་ནས་འབུར་དུ་ཐོན་པ་ཟེར་བ། གསེར་རིའི་ཕྲེང་བའི་དབུས་ན་ལྷུན་པོ་ལྟར་བརྗིད་པ་ཟེར་ན། སྤྱིར་བཏང་གི་ནམ་རྒྱུན་ན་ང་ཚོ་གི་རོ་ག་ཟ། ཅིག་གསེར་གྱི་རི་བདུན་ལ་སོགས་པ་རི་མང་པོ་ཞིག་རི་ནང་གི་ནང་ན་ཡང་ད་ཚང་མ་སང་མཐོ་ཤོས་རྔམ་ཤོས་གཟི་བརྗིད་ཆེ་ཤོས་དེ་སུ་རེད་ཟེར་ན་རི་རྒྱལ་ལྷུན་པོ་རེད་བ། ཨོ་དེ་ནང་བཞིན་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་གནས་བརྟན་འདུལ་བ་འཛིན་པ་རྣམས་ཀྱི་ནང་ན་ཡང་ཨེ་ནི་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་དེ་འདུལ་བ་འཛིན་པ་གཞན་དང་མི་འདྲ་བ་དངོས་གནས་དྲང་གནས་འདུལ་བའི་དེ་ནི་ཅིག་གི་ལྟུང་བ་དང་ཉེས་པ་ཕྲ་མོ་ཙམ་གྱིས་ཀྱང་མ་གོས་པ་འདུལ་བའི་དེ་ནི་རྣམ་གཞག་ལ་ཧ་ཅང་མཁས་པ་མ་ཟད་ཨེ་ནི་ཉམས་ལེན་ལ་ཨེ་ནི་ཅིག་གི་ཉམས་ལེན་ཅིག་གི་ཕྱིན་ཅི་མ་ལོག་པའམ་ཉམས་ལེན་ཨེ་ནི་རྣམ་པར་དག་པ་ཡོད་པ་ཡིན་པར་སོང་ཙང་ཁྱད་པར་དུ་འཕགས་ཤིང་ཟེར་དུས་འོ་དེ་རེད་ད། ཡང་དག་པའི་གཞན་གཅེས་པའི། འོ་དག་པའི་གཞན་གཅེས་པའི་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཐུགས་རྒྱུད་ལ་ཆགས་པར་མངའ་བས་འགྲོ་བ་ཀུན་ལ་བུ་གཅིག་པ་ལྟར་དགོངས་ཏེ། འོ་ད་དེ་ནི་གང་ཟག་འདུལ་བའི་གི་ཨེ་ནི་དངོས་གནས་དྲང་གནས་ཅིག་ཉམས་ལེན་དེ་འདྲས་ཡོད་པར་མ་ཟད། ཨེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ལབ་དུས་ང་མདོར་བསྡུ་ན་རོ། ད་བྱང་ཆུབ་ཀྱི་སེམས་ལབ་ན་སེམས་ཅན་ཐམས་ཅད་ལ་ཨེ་ནི་ཅིག་སངས་རྒྱས་ཀྱི་ས་ལ་འགོད་པར་འདོད་པའི་འདུག་ག་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་གོ་རོ། མདོར་བསྡུ་ན་བྱང་ཆུབ་ཀྱི་སེམས་ཐུགས་རྒྱུད་ལ་མངའ་བ་གསུང་གོ་ར། ད་བྱང་ཆུབ་ཀྱི་སེམས་ཨེ་ནི་ཐུགས་རྒྱུད་ལ་མངའ་བསྡད་ཡོད་རེད་གསུང་གོ་རེད། གཞན་ལ་ཕན་པར་གཟིགས་ན་དམྱལ་བའི་མེ་དོང་ཡང་པདྨའི་ཚལ་ལྟར་གཟིགས་ན་འཇུག་པ་ཡང་མི་མངའ་ཞིང་། ཡང་མི་མངའ་ཞིང་། འོ་ད་དངོས་གནས་གཞན་གང་སེམས་ཅན་གཞན་གྱི་དོན་དུའང་འགྲོ་བ་གཞན་གྱི་དོན་དུ་ཨེ་ནི་ད་ཅིག་ཡང་དམྱལ་བའི་མེ་དོང་ནང་ལ་ཡང་ཨེ་ནི་འཛུལ་དགོས་བྱུང་ན་ཡང་ཕེབས་དགོས་བྱུང་ན་ཡང་ཨེ་ནི་དེ་དག་ལ་ཅིག་ཡང་ང་ཚོ་ནང་མ་སོང་ན་དཀའ་བ་དང་ཨེ་ནི་ཅིག་དཀའ་ཚེགས་མེད་པ་ཨེ་ནི་མེ་ཏོག་པདྨའི་ཚལ་བཞིན་དུ་གཟིགས་ན་རོ། ང་ཚོ་ད་མེ་ཏོག་ག་འདྲ་ཡིན་ན་དགའ་བཞིན་སྤྲོ་བཞིན་དུ་འགྲོ་གི་རེད་བ། མདོར་བསྡུ་ན་སེམས་ཅན་གཞན་གྱི་དོན་དུ་དམྱལ་བའི་ནང་ཨེ་ནི་ཕེབས་དགོས་བྱུང་ན་ཡང་དགའ་བཞིན་སྤྲོ་བཞིན་དུ་དེ་ནས་ཕེབས་ཆོག་ཆོག་ཅིག་ཡོད་རེད་གསུང་གི་རེད། ནམ་རྒྱུན་ན་ང་ཚོ་བླ་མ་མཆོད་པའི་ནང་ལ་ཞུ་གི་ཡོད་བ། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི། མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་ལབ་ཀྱི་ཡོད་བ། འོ་ད་དེ་འདྲའི་གི་ཉམས་ལེན་དང་ལྡན་པ་ཡོད་རེད་གསུང་གི་རེད། རང་གི་ཆེད་དུ་རོ་ད་གཞན་གྱི་ཆེད་དུ་འོ་དམྱལ་བའི་མེ་དོང་ནང་ལ་ཡང་ཕེབས་དགོས་བྱུང་ན་ཡང་དེ་དག་ལ་དཀའ་ཚེགས་མེད་པར་ཕེབས་ཐུབ་མཁན་ཅིག་དང་ཕེབས་ཆོག་ཆོག་ཅིག་ཡོད་རེད། རང་གི་ཆེད་དུ་ཡོངས་སུ་བརྟགས་པའི་ཞིང་གི་སྦྱོར་བ་ཡང་རྨི་ལམ་གྱི་དགའ་སྟོན་ལྟར་གཟིགས་ནས་ལྟོས་པ་མེད་པ་གང་ཡིན་པ་འདི་ནི་སོ་སོ་སྐྱེ་བོ་བྱང་ཆུབ་སེམས་དཔའ་ཕལ་མོ་ཆེ་དག་གི་རྗེས་སུ་ཡི་རང་བ་ཙམ་ཡང་བྱ་དཀའ་བའི་རྒྱལ་སྲས་སྙིང་སྟོབས་ཕུལ་དུ་བྱུང་བ་མངའ་བ། འོ་ད། སོ་སོའི་དོན་དག་ཡིན་ན་རོ། སེམས་ཅན་འགྲོ་བ་གཞན་གྱི་དོན་དག་ལ་དམྱལ་བའི་ནང་ལ་ཕེབས་དགོས་བྱུང་ན་ཡང་ཁྱོན་ནས་ཐོགས་པ་ཁྱོན་ནས་མེད་པར་ཕེབས་ཐུབ་ཡ་འདི་འདྲ་ཞིག་དགོངས་པ་བཞེས་ཐུབ་མཁན་ཅིག་ཡོད་རེད། རང་གི་དོན་དུ་འོ་ད་བརྟགས་པའི་ཞིང་འོ་ད་བདེ་བ་ཅན་གྱི་ཞིང་ལ་སོགས་པ་ལ་ཡང་འོ་ད་དེ་དག་ལ་དེ་ནས་ཅིག་ང་ཚོ་ན་མ་སོང་ན་ཅིག་ཡ་དགའ་སྣང་དང་སྤྲོ་སྣང་དང་དེ་ནས་ཅིག་ཐུགས་དེ་ནས་མེད་པར་འོ་ད་གང་བྱེད་ད་ཁོང་གིས་དེ་ནས་དངོས་གནས་རེད་བ། ནམ་རྒྱུན་ན་ང་ཚོ་ལབ་ཀྱི་ཡོད། སེམས་ཅན་གཞན་གྱི་དོན་ལ། འོ་དེ་ནས་ཅིག་དཀའ་ངལ་ག་འདྲས་ཅིག་ཁྱད་དུ་གསོད་དགོས་བྱུང་ན་ཡང་དེ་ནས་ཁྱད་དུ་གསོད་ཐུབ་མཁན། རང་དོན་ལ་འོ་ད་དེ་ནས་ག་ཅིག་གི་ང་རང་ཚོ་འཁོར་བའི་ཕུན་ཚོགས་ད་ཕར་བཞག་འོ་ད་བདེ་བ་ཅན་གྱི་དེ་ནས་དག་པའི་ཞིང་ཁམས་ཀྱི་བདེ་བ་ཅན་གྱི་དེ་ནས་བདེ་སྐྱིད་ཕུན་སུམ་ཚོགས་པ་ལ་སོགས་པ་དེ་དག་ལ་ཡང་འོ་དེ་ནས་ཅིག་ད་ཡི་རང་བ་ཙམ་མམ་དེ་ནས་ཅིག་ཡ་ཐུགས་བསམ་ན་མ་སོང་ན་རྩ་བ་ཉིད་ནས་མེད་པ། རེད་བ། གང་ཡིན་པ་དེ་ནི་སོ་སོ་སྐྱེ་བོ་ད་གང་ཅི་ཁོང་གིས་རེད་བ། མདོར་བསྡུ་ན་རྨི་ལམ་དགའ་སྟོན་ལྟར་གཟིགས་ནས་སྙིང་པོ་མེད་པར་གཟིགས་ནས་རེད་བ། ལྟོས་པ་མེད་པ་གང་ཡིན་པ་དེ་ནི་འོ་ད་སོ་སོ་སྐྱེ་བོ་བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོ་གིས་ཨེ་ནི་ག་ཁོང་གིས་ཨེ་ནི་རྣམ་ཐར་དེ་ཙམ་ཞིག་ཡང་འོ་ད་དེ་ནི་ཨ་ལས་ཉམས་ལེན་བྱེད་ཡ་ད་ཕར་བཞག་ན་རྗེས་སུ་ཡི་རང་བ་ཙམ་ཡང་བྱ་དཀའ་བའི་གནས་རེད་ཟེར་བ། རྗེས་སུ་ཡི་རང་ཙམ་ཡང་བྱེད་མི་ཐུབ་ཡ་ཅིག་དེ་འདྲས་ཀྱི་དེ་ནི་གང་ཅི་ཅིག་རྟོགས་པའི་ཡོན་ཏན་དེ་འདྲས་ཞིག་མངའ་ཡོད་རེད་གསུང་གི་ཡོད་རེད། ད་དེ་རེད། རྒྱལ་སྲས་ཀྱི་རྒྱལ་སྲས། དཀའ་བའི་རྒྱལ་སྲས་སྙིང་སྟོབས་ཕུལ་དུ་བྱུང་བ་མངའ་བ། འོ་ད་དེ་འདྲས་ཀྱི་ཨེ་ནི་དངོས་གནས་རྒྱལ་སྲས་བྱང་ཆུབ་སེམས་དཔའི་ཨེ་ནི་སྤྱོད་པ་རླབས་པོ་ཆེ་སྙིང་སྟོབས་དེ་འདྲས་ཤིག་ཐུགས་རྒྱུད་ལ་མངའ་ཡོད་རེད། ད་དེར་མ་ཟད་རོ། ད་དེ་མདོ་ཕྱོགས་ཀྱི་སྐོར་ལ་གསུངས་སོང་ང་། ད་སྔགས་ཀྱི་ཕྱོགས་ལ་བྱས་ན། དཔལ་གསང་བ་འདུས་པ་དང་འཁོར་ལོ་བདེ་མཆོག་སོགས་ཀྱི་བསྐྱེད་རྫོགས་ཀྱི་ཏིང་ངེ་འཛིན་ལ་ཤིན་ཏུ་བརྟན་པོ་ངེས་པ། འོ་གསང་བ་འདུས་པ་དང་བདེ་མཆོག་ལ་སོགས་པའི་འོ་ད་བསྐྱེད་རྫོགས་ཀྱི་ཨེ་ནི་རྟོགས་པ་ཨེ་ནི་བརྟན་པོ་རོ། ད་ནམ་རྒྱུན་ནས་ང་ཚོ་རིམ་གཉིས་ཟེར་དུས་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པའི་རྟོགས་པ་བརྟན་པོ་ངེས་པ། ཐུན་མོང་དང་ཐུན་མོང་མ་ཡིན་པའི་མངོན་པར་རྟོགས་པའི་ཡོན་ཏན་གྱི་ཚོགས་འགྲན་པའི་ཟླ་ཐམས་ཅད་དང་བྲལ་ལོ། འོ་ད་གདུལ་བྱ་ཐུན་མོང་བ་དང་ཐུན་མོང་མ་ཡིན་པའི་ཨེ་ནི་རྟོགས་པའི་ཡོན་ཏན་གྱི་རོ། ད་རྟོགས་པའི་ཡོན་ཏན་ཐུགས་ལ་མངའ་བའི་འོ་ད་གང་ཟག་སུ་དང་སུ་ཞིག་ཡང་རྗེ་བཙུན་རེད་མདའ་བ་གི་ཨེ་ནི་རྟོགས་པའི་ཡོན་ཏན་ལ་འགྲན་ཟླ་བཟོ་ཐུབ་ཡ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར། ད་འགྲན་ཟླ་བྲལ་བ། རྒྱལ་བའི་སྤྱན་སྔར་སྔར་ཁས་བླངས་པའི་དམ་ཚིག་ལ་མི་གཡེལ་བར་སྲུང་བའི་ཁྱད་པར་ཅན་དང་། འོ་ད་སངས་རྒྱས་ཀྱི་སྤྱན་སྔར་ཨེ་ནི་སྔར་སོ་སོ་ཁས་བླངས་པའི་གི་དམ་ཚིག་དང་སྡོམ་པ་རྣམས་ཨེ་ནི་གཅིག་ད་ཕྲ་མོ་ཙམ་ཡང་ཆ་ཤས་ཙམ་ཡང་ཨེ་ནི་མ་འགལ་བ་སྲུང་བ་ལ་སྲུང་ནུས་མཁན་སྲུང་ཐུབ་པའི་འོ་དེ་ནི་གང་ཟག་ཁྱད་པར་ཅན་ཅིག་ཡོད་རེད། དཀར་ཕྱོགས་མངོན་པར་སྐྱོང་བའི་ལྷ་དག་གིས། དངོས་སུ་བསྙེན་བཀུར་ཞིང་ལེགས་སོ་གསོལ་བའི་ཚིག་གིས་མངོན་པར་བསྔགས་པ། འོ་ད་ཁོང་བསྟན་འཛིན་གྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་ཞིག་ཡིན་པར་སོང་ཙང་ཨེ་ནི་དཀར་ཕྱོགས་ལ་དགའ་བའི་ཨེ་ནི་ལྷ་ཆོས་སྐྱོང་སྲུང་མ་དག་གིས་ཀྱང་འོ་དེ་ནི་བསྙེན་བཀུར་བ་དང་ཨེ་ནི་ལེགས་སོ་སྦྱིན་པ་ལ་སོགས་པའི་འོ་མདོར་བསྡུ་ན་བསྔགས་བརྗོད་བསམ་གྱིས་མི་ཁྱབ་པ་ཅིག་དུས་དང་རྣམ་པ་ཀུན་ཏུ་མཛད་དགོས་པ་རེད་གསུང་དགོས་པ་དང་། གཞན་ལ་ཆོས་སྟོན་པའི་ཕྲིན་ལས་ལྷུར་མཛད་པ་ལ་དགོངས་པ་མངོན་དུ་ཕྱོགས་པའི་ཚེ། ད་གང་ཟག་གཞན་གདུལ་བྱ་གཞན་ལ་རོ། ད་རང་ཉིད་ལ་ལུང་དང་རྟོགས་པའི་ཡོན་ཏན་དེ་འདྲ་ཞིག་མངའ་བར་མ་ཟད་ཨེ་ནི་གདུལ་བྱ་གཞན་ལ་ཡང་ཨེ་ནི་ཆོས་སྟོན་པའི་ཚེ་ན་ཡང་མངོན་དུ་ཕྱོགས་པའི་ཚེ་ནུབ་གཅིག་ནམ་མཁའི་དབུས་ན་འཕགས་པ་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པ་ཤིང་རྟའི་སྲོལ་འབྱེད་ཆེན་པོ་དག་གིས་དམ་པའི་ཆོས་ཀྱི་རྔ་བོ་ཆེ་བཞི་མངོན་པར་བརྡུང་བའི་སྒྲ་ཆེན་པོ་འཇིག་རྟེན་གང་བར་བྱས་པའི་ལྟས་མངོན་པར་གཟིགས་པ་ལ་སོགས་པ། བརྗོད་ཀྱིས་མི་ལང་པའི་ཡོན་ཏན་གྱི་ཚོགས་ཀྱིས་མཐོ་བ་ཞིག་སྟེ། འོ་ད་དེ་ནི་ཅིག་གཞན་ལ་ཆོས་སྟོན་པ་ལ་མངོན་པར་ཕྱོགས་པའི་ཚེ་ཨེ་ནི་ནུབ་གཅིག་ལ་ཟེར་ད་གང་ཅི་གདུལ་བྱ་གཞན་སྐྱོང་བ་དེའི་ཚེ་ན་ཨེ་ནི་ནུབ་གཅིག་ལ་ད་ཁོང་ལ་རྟགས་མཚན་ན་མ་སོང་ན་ག་རེ་བྱུང་བ་རེད་ཟེར་ན། འཕགས་པ་ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པའི་ཤིང་རྟ་ཆེན་པོ་རྣམས་ཀྱིས་རོ། ཤིང་རྟའི་སྲོལ་འབྱེད་ཆེན་པོ་དག་གིས་དམ་པའི་ཆོས་ཀྱི་རྔ་བོ་ཆེ་རོ། རྔ་བོ་ཆེ་འོ་བཞི་མངོན་པར་བརྡུངས་པའི་སྒྲ་ཆེན་པོ་འཇིག་རྟེན་གང་བར་བྱས་པའི་ལྟས་མངོན་པར་གཟིགས་པ་ལ་སོགས་པ། བརྗོད་ཀྱིས་མི་ལང་པའི་ཡོན་ཏན་གྱི་ཚོགས་མངའ། འོ་ད་གང་ཅི་ཨེ་ནི་གདུལ་བྱ་གཞན་ལ་ཆོས་སྟོན་པའི་ཚེ་འོ་རྟགས་མཚན་དེ་འདྲས་དེ་ནས་འབྱུང་བ་རེད་གསུངས་པ། ད་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་གི་ཨེ་ནི་ཅིག་གི་རྟགས་དང་མཚན་མ་དང་ཨེ་ནི་ལུང་རྟོགས་ཀྱི་ཡོན་ཏན་དེ་འདྲས་ཞིག་མངའ་བསྡད་ཡོད་རེད་གསུངས་པ་རེད་ད། སོགས་ཀྱིས་མཐོ་བ་ཞིག་སྟེ། རྗེ་རིན་པོ་ཆེ་འདི་ཉིད་ཀྱིས་ཀྱང་རྒྱལ་བའི་གསུང་རབ་ཀྱི་དྲང་ངེས་རྣམ་པར་ཕྱེ་བའི་ཤིང་རྟ་ཆེན་པོ་དག་གི་ལམ་སྲོལ་དབུ་རྩེ་རིག་པའི་སྒོ་ན། དབུ་རྩ་རིག་པའི་སྒོ་དང་པོར་རྗེ་བཙུན་འདི་ཉིད་ལ་བརྙེས་པས། འདིས་དེའི་ཕྱིར་འགྲན་ཟླ་མེད་པའི་བླ་མ་གཙོ་བོར་མཛད་པ་ཡིན་ནོ། བྱས་ཙང་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཡང་སྤྱིར་དེ་ནི་མདོ་སྔགས་ཡོངས་སུ་རྫོགས་དང་ཨེ་ནི་ལྷག་དོན་དུ་ཨེ་ནི་གང་ཕྱིར་ད་ལྟ་དབུ་མ་དང་ཚད་མེད་ཀྱི་ཨེ་ནི་ད་སྒོ་རྒྱ་ཕྱེ་ཡ་དེ་ཡང་མིན་ན་ལམ་སྲོལ་ཟབ་མོ་དེ་སུ་ནས་རྙེད་པ་རེད་ཟེར་ན། རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ནས་རྙེད་པ་ཡིན་པར་སོང་ཙང་ཨེ་ནི་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཡང་འགྲན་ཟླ་མེད་པའི་ཨེ་ནི་བླ་མ་གཙོ་བོ་གྲས་ཅིག་ལ་བརྩི་ཡ་གནང་ཡ་དེ་ཡང་འོ་འདུག་སེ་རེད་ཟེར་བ། ད་སོང་ཙང་འཇམ་མགོན་རྗེ་བཙུན་རེད་མདའ་བ་ཨེ་ནི་གཞོན་ནུ་བློ་གྲོས་དངོས་གནས་དྲང་གནས་འདི་ནི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཡིན་པ་དེ་ཨེ་ནི་ཁོང་གི་རྣམ་ཐར་ལ་ལྟོས་ན་ཨེ་ནི་ང་རང་ཚོ་མགོ་ཚོས་ཡོང་གི་འདུག་ཨ། འོ་འདུག་སེ་རེད་ཤག་ད་འདིའི་བར་དུ་ཨེ་ནི་རྗེ་བཙུན་རེད་མདའ་བའི་ཨེ་ནི་རྣམ་ཐར་མདོར་བསྡུས་ཙམ་ཅིག་ད་མདོར་བསྡུ་ན། ད་རྗེ་བཙུན་རེད་མདའ་བའི་རྣམ་ཐར་མདོར་བསྡུས་ལབ་དུས་སྒང་ལ་ད་ང་རང་ཚོ་ག་རེ་ཤེས་དགོས་ཀྱི་ཡོད་རེད་ཟེར་ན། རྗེ་བཙུན་རེད་མདའ་བ་དང་པོ་ཁོང་རང་གི་ཨེ་ནི་བྱིས་པ་གཞོན་ནུའི་གནས་སྐབས་ན་ཡང་ཨེ་ནི་ཁོང་གི་དགོངས་པ་བཞེས་ཕྱོགས་དང་ཨེ་ནི་ཅིག་ལུས་ངག་གི་བྱ་བ་དང་སྐུ་གསུང་ཐུགས་ཀྱི་བྱ་བ་དང་སྤྱོད་པ་ག་འདྲ་ཞིག་ཡོད་མེད་ཅིག་དེའི་མཇུག་ལ་ཨེ་ནི་རྗེ་བཙུན་རེད་མདའ་བ་གིས་ཁོང་རང་གི་ཨེ་ནི་ལུང་གི་ཆོས་དང་དེ་དག་ལ་ཅིག་མདོར་བསྡུ་ན་མདོ་རྒྱུད་ཡོངས་སུ་རྫོགས་པ་ལ་བསླབ་པ་སློབ་གཉེར་གནང་དུས་སྒང་ལ་ཐུགས་ཀྱི་རིག་པ་དང་ཐུགས་རིག་དང་ཨེ་ནི་སྡེ་སྣོད་གསུམ་གྱི་འཆད་ཉན་ལ་སོགས་པ་ག་འདྲ་ཞིག་ཡོད་མེད། མདོར་བསྡུ་ན་ལུང་གི་ཡོན་ཏན་མངའ་ཚུལ། ཨེ་ནི་དེའི་མཇུག་ལ་རྟོགས་པའི་ཡོན་ཏན་མངའ་ཚུལ། ཨེ་ནི་རྟོགས་པའི་ཡོན་ཏན་མངའ་ན་རང་ཉིད་ཀྱི་ལུང་རྟོགས་ཀྱི་ཡོན་ཏན་དེ་དག་མངའ་བའི་སྒོ་ནས་ཨེ་ནི་ཉམས་བཞེས་ད་དམ་ཆོས་འདུལ་བ་ལ་དང་ཨེ་ནི་གསང་སྔགས་རྡོ་རྗེ་ཐེག་པ་ལ་སོགས་པའི་གི་ཉམས་བཞེས་ག་འདྲས་གནང་གི་ཡོད་མེད། ཨེ་ནི་ཐ་མ་ལ་གདུལ་བྱ་གཞན་ལ་ཨེ་ནི་ཆོས་སྟོན་པ་དེའི་ཚེ་ན་ཨེ་ནི་ཁོང་གི་རྣམ་ཐར་ག་འདྲས་ཞིག་ཡོད་མེད། འོ་ད་ང་རང་ཚོ་རྣམ་ཐར་དེ་དང་པོ་ན་རྡོག་རྡོག་ན་མ་སོང་ན་ཁག་གསུམ་བཞི་ཅིག་ལ་བགོ་བཤའ་བརྒྱབ་བཞག་ན་ཨེ་ནི་འོ་དེ་འདུམ་བདེ་པོ་ཆགས་ཀྱི་རེད་བ། འོ་དགུང་ལོ་བྱིས་པའི་གནས་སྐབས་ན་ག་འདྲས་ཞིག་ན་ཡོད། མཛད་ལུགས་མཛད་སྟངས་ག་འདྲས་ཞིག་ཡོད་མེད། ཨེ་ནི་དགུང་ལོ་ཡར་ཡར་སླེབས་དུས་སྒང་ལ་ཨེ་ནི་སློབ་སྦྱོང་སློབ་གཉེར་མཛད་སྟངས་ག་འདྲས་ཞིག་ཡོད་མེད། ཨེ་ནི་དེའི་མཇུག་ལ་སློབ་གཉེར་མཁྱེན་ཚར་བའི་མཇུག་ལ་ཉམས་ལེན་མཛད་སྟངས་ག་འདྲས་ཞིག་ཡོད་མེད། ཨེ་ནི་དེའི་མཇུག་ལ་ཉམས་ལེན་མཛད་སྟངས་གདུལ་བྱ་གཞན་ལ་སྟོན་དུས་སྒང་ལ་ག་འདྲས་ཞིག་ཡོད་མེད། འོ་དེ་དག་གི་སྐོར་ལ་མདོར་བསྡུ་ན་སྡེ་ཚན་འདྲ་བོ་ཁག་ཁ་ཤས་ཅིག་བྱས་ན་ཨེ་ནི་ང་ རང་ཚོ་བསམ་བློ་ནང་ལ་ངེས་པ་ཡིན་ན་ཨེ་ནི་སང་ཉིན་རྣམ་ཐར་དང་དེ་འདྲ་ག་རེ་ཡིན་ན་ཡང་ང་ཚོ་དྲི་བ་ལ་ལན་རྒྱབ་དུས་སྒང་ལ་ཨེ་ནི་འདུམ་བདེ་པོ་ཆགས་ཀྱི་རེད། ཨ་ལས་ད་འདི་འགྲིག་གི་ས་ད་འདི་འགྲིག་ད་འདི་སྐོར་ལ་ཏོག་ཙམ་བྲིས་ན་ཏག་ཏག་རེད་ཤག་བསམ་བསམ་འདྲ་བོ་ཅིག་ཡོང་གི་རེད་བ། འོ་འདུག་སེ་རེད་ཤག།